ཏ་ཀྱ་གི་གུ་ཀྱི་ས། བ་བ་བབ། ཆ་ག་ས་ཆག་ཡ་ཞབས་ཀྱུ་ཡུ་ལ་ཡུལ། ད་ང་དང་། ས། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ན་ཁྱོན། བོད་ཀྱི་ས་བབ་ཆགས་ཡུལ་དང་ས་ཁྱོན། ཨ་འགྲེང་བུ་ཨེ་ཤ་གི་གུ་ཤི་ཡ། ན་གི་གུ་ནི། ག་ལ་བཏགས་གླ་གི་གུ་གླི་ང་གླིང་། ཆ་འགྲེང་བུ་ཆེ་ན་ཆེན། བ་འོག་ད་ཞབས་ཀྱུ་དུ་ན་བདུན། ག་ཡ་བཏགས་གྱ་གི་གུ་གྱི། ན་ང་ནང་། ན་ས་ནས། ཆ་འགྲེང་བུ་ཆེ། ཤ་ན་རོ་ཤོ་ས་ཤོས། ཡ་གི་གུ་ཡི་ན་ཡིན། པ། མ། ཟ་ད་ཟད། ཨེ་ཤི་ཡ་ནི་གླིང་ཆེན་བདུན་གྱི་ནང་ནས་ཆེ་ཤོས་ཡིན་པ་མ་ཟད། མ་གི་གུ་མི། འ་འོག་བ་ན་རོ་བོ་ར་བོར། ཡ་ང་ཡང་། མ་ང་མང་། ཤ་ན་རོ་ཤོ་ས་ཤོས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ལ་བཏགས་གླ་གི་གུ་གླི་ང་གླིང་། ཆ་འགྲེང་བུ་ཆེ་ན་ཆེན། ཞ་གི་གུ་ཞི་ག་ཞིག་ཡ་གི་གུ་ཡི་ན་ཡིན། མི་འབོར་ཡང་མང་ཤོས་ཀྱི་གླིང་ཆེན་ཞིག་ཡིན། བ་ན་རོ་བོ་ད་བོད། ན་གི་གུ་ནི། ཨ་འགྲེང་བུ་ཨེ། ཤ་གི་གུ་ཤི། ཡ། ག་ལ་བཏགས་གླ་གི་གུ་གླི་ང་གླིང་། ཆ་འགྲེང་བུ་ཆེ་ན་ཆེན། ག་ཡ་བཏགས་གྱ་གི་གུ་གྱི། ད་འོག་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིལ། ད་འོག་ཝ་ཞབས་ཀྱུ་ཝུ་ས་དབུས། ས་ཞབས་ཀྱུ་སུ། ཆ་ག་ས་ཆག་ཡ་ན་རོ་ཡོ་ད་ཡོད། བོད་ནི་ཨེ་ཤི་ཡ་གླིང་ཆེན་གྱི་དཀྱིལ་དབུས་སུ་ཆགས་ཡོད། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆ། ས་ཉ་བཏགས་སྙ་ན་རོ་སྙོ་མ་ས་སྙོམས། ས། བ་བ་བབ། མ་འོག་ཐ་ན་རོ་མཐོ། ཚ་ད་ཚད། ན་གི་གུ་ནི། མ་གི་གུ་མི། ཊ་ར་ཊར། ཞི། གུ། ཀླད་ཀོར་ཀླད་ཀོར། ཡ་གི་གུ་ཡི་ན་ཡིན། པ་ས་པས། བོད་ནི་ཆ་སྙོམས་ས་བབ་མཐོ་ཚད་ནི་མི་ཊར་4900་ཡིན་པས། འ་འོག་ཛ་མ་འཛམ། ག་ལ་བཏགས་གླ་གི་གུ་གླི་ང་གླིང་། ག་གི་གུ་གི། ཡ་ང་ཡང་། ར་ཙ་བཏགས་རྩ་འགྲེང་བུ་རྩེ། ཞ་འགྲེང་བུ་ཞེ་ས་ཞེས། འ་འོག་བ་ན་རོ་བོ་ད་བོད། པ་ར་པར། ཡ་ང་ཡང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། མ་འོག་ཚ་ན་མཚན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། པ། ཤ་འགྲེང་བུ་ཤེ་ས་ཤེས། ཐ་ཞབས་ཀྱུ་ཐུ་བ་ཐུབ། འཛམ་གླིང་གི་ཡང་རྩེ་ཞེས་འབོད་པར་ཡང་རྒྱུ་མཚན་ཆེན་པོ་ཡོད་པ་ཤེས་ཐུབ།